བོད་གཞིས་བྱེས་གཉིས་ནང་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། ཐོག་མ་དང་པོ་དེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་ཚོ་ལྟ་བའི་མིག་ཁོག་པའི་སྙིང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་སྙིང་ཐག་པ་ནས་གུས་བསུ་ཞུ་ཡ་དང་། ང་རང་གི་ངོས་ནས་ཀྱི་ཅིག་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཕྲེང་རིམ་བཞིན་གྱི་སྐུ་པར་ཞུ་རྒྱུ་ཅིག་ནས་ཁྱེད་རྣམ་པ་གཟིགས་འབུལ་ཞུ་གི་ཡིན། དེ་ནང་བཞིན་གྱི་རྣམ་པ་ཚོ་སྨོན་ལམ་རྒྱག་རོགས་གྱིས། བོད་གཞིས་བྱེས་གཉིས་ཀྱི་ནང་ལ་བཞུགས་པའི་གི་དྲ་གྲོགས་ཚང་མས་སྨོན་ལམ་རྒྱག་ཡ་དང་དེ་འདྲའི་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འོ་དེ་འདྲའི་ཞུ་ཡ་གཅིག་བྱས། དེ་དེ་རིང་སྤྱི་ལོ་2021 སྤྱི་ཟླ་5་པའི་ཚེས་28་ཉིན་ཀ་དེ་རེད། ཡིན་ན་ངས་གཙོ་བོ་ཐོག་མའི་གཙོ་བོ་དེ་ང་རང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ང་ཚོ་འཛིན་སྐྱོང་བཀའ་ཤག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་གི་དེའི་བརྙན་ཐུང་ཅིག་བཟོ་ཡ་ཅིག་ཡིན། དེ་མ་བཟོ་བའི་སྔོན་ལ་ངས་ད་ང་2016་ནང་ལོགས་ལ་སུད་སི་ལ་ཕེབས་པའི་སྐབས་ཐོག་ལ་ངས་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་སྐུ་པར་ཅིག་བསྒྲོན་པའི་གི་སྐུ་པར་ཅིག་ཡོད། དེ་རྣམ་པ་ཚོ་གཟིགས་འབུལ་ཁྱུག་ཙམ་བསྐྱར་ན་དེ་ཡག་པོ་འདྲ་འདུག་བསམ་སོང་། འོ་དེ་བྱས་གཅིག་བྱས་ནས། ང་རང་ངོས་ནས་ཡིན་ན་ད་དེ་པར་རྒྱག་དགོས་ཡ། སྲིད་སྐྱོང་མཉམ་དུ་སྐུ་པར་བསྒྲོན་དགོས་ཡ། གཙོ་བོ་འཆར་གཞི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ང་རང་གི་དངོས་གནས་དྲང་གནས་གི་ཅིག་གུས་བསུ་ཞུ་ས། ང་ཚོ་བོད་མི་མང་གི་ཅིག་ང་རང་ཚོ་གི་ད་འདེམས་ཐོན་བྱུང་བའི་གི་ཐེངས་དང་པོ་གི་སྲིད་སྐྱོང་ཆགས་ཡོད་རེད། ང་ཚོ་མི་མང་གི་འདེམས་པའི་གི་སྲིད་སྐྱོང་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། དེའི་ཆ་ནས་ཡིན་ན་ང་རང་ངོས་ནས་ཡིན་ན་ཅིག་དྲན་རྟེན་གི་ཚུལ་འདྲ་བོ་དང་ང་རང་གི་ཡིན་ན་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཁྱེད་ཀྱི་ལས་ཀ་དངོས་གནས་དྲང་གནས་ཧ་ལས་གཙང་མ་གནང་གི་རེད་བསམ་པའི་གི་ཐེངས་དང་པོ་ནས་ང་རང་གི་སྐུ་པར་ཅིག་བསྒྲོན་ཡག་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཡིན། དེ་ནས་དེའི་གཞུག་ལ་དངོས་གནས་དྲང་གནས་གི་ད་ལོ་10་གི་ནང་ལོགས་ལ་དངོས་གནས་དྲང་གནས་གི་ཧ་ལས་པའི་གཟེངས་སུ་ཐོན་པའི་གི་ལས་ཀ་བྱས་ཡོད་པ་དེ། ད་བོད་རིགས་སྤུན་ཟླ་ཚང་མས་གི་ང་ཚོ་གསར་འགྱུར་ན་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་དང་བོད་ནང་ལོགས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་གི་དངོས་གནས་གི་གཞས་བཏང་ཡ་གཞས་གི་ལམ་ནས་གི་དངོས་གནས་གི་ཐུགས་རྗེ་ཆེ་ཟེར་ཡ་དང་དངོས་གནས་ཁྱེད་མ་གཏོགས་རེ་ས་ཟེར་ན་ད་དཔལ་ལྡན་སྲིད་སྐྱོང་དང་དངོས་གནས་དཔལ་ལྡན་སྲིད་སྐྱོང་ཁྱེད་དང་དེ་བློ་བཟང་སེང་གེ་ཁྱེད་དང་ནི་བཀའ་ཟུར་གོང་ས་ཡིད་བཞིན་ནོར་བུ་ལྟ་བའི་མིག་ཁོག་པའི་སྙིང་ཁྱེད་རྣམ་པ་གཉིས་མ་གཏོགས་མེད་ཟེར་ཡ་གི་གཞས་ཚིག་ནང་ཡིན་ན་ད་ག་རང་གནང་འདུག་བ། དེ་ནང་བཞིན་གི་ང་རང་ངོས་ནས་ཡིན་ན་དངོས་གནས་དྲང་གནས་གི་ཅིག་ད་ང་རང་ཚོ་བོད་པ་སུ་འདྲ་ཅིག་ཡིན་ན་སྤྱིར་བཏང་མིག་གིས་ལྟ་རྒྱུ་ཡོད་བ། ཨ་མཆོག་གིས་ཉན་རྒྱུ་ཡོད་བ། ཚང་མ་དེ་ང་ཚོ་ཡོད་དང་ཡོད་བཞིན་པ་རེད། ད་ངས་ཡིན་གཅིག་མིན་གཅིག་གི་གསལ་བཤད་ཞེ་པོ་ཞེ་པོ་དགོས་གི་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གི་ཡོད་རེད། ད་ནི་ཡིན་ན་ཡང་ང་རང་གི་ཐུགས་རྗེ་ཆེ་ཞུ་ཡ་ད་མང་པོ་ཟིག་གི་དགོན་པ་ཁག་རེད། ང་ཚོ་ཚོགས་སྡེ་ཁག་རེད། མང་པོ་ཟིག་གི་གསང་རྟགས་ད་མང་པོ་ཟིག་ཐུགས་རྗེ་ཆེ་ཟེར་ཡ་གསང་རྟགས་མང་པོ་ཅིག་ཕུལ་སོང་། སོ་སོའི་ངོས་ནས་གི་གསང་རྟགས་ཟེར་ཡ་དམིགས་བསལ་གི་ཕུལ་ཡོང་ཡ་དམིགས་བསལ་གི་མི་འདུག་ད་ཡིན་ན་ཡང་སོ་སོ་སེམས་གི་ནང་ནས་ཅིག་དངོས་གནས་ཅིག་ཐུགས་རྗེ་ཆེ་ཞེས་ནས་གི་ཅིག་བརྙན་ཐུང་ཅིག་བཟོ་བ་ཡིན་ན་དངོས་གནས་དྲང་གནས་གི་སོ་སོ་སེམས་གི་མཚོན་བྱེད་འདྲ་བོ། ད་དངོས་གནས་རྒྱ་ཆེའི་མི་མང་གི་ནམ་རྒྱུན་ཡིན་ན་ང་རང་བརྙན་ཐུང་ནང་ཅིག་སྟོན་བསྡད་མཁན་ཅིག་པར་ཟིག་གི་གནས་སྐབས་ཟིག་གི་ཅིག་གཟའ་ལྷག་པ་དུ་བ་ལ་ཅིག་བོད་པའི་གི་ཨང་རྩིས་དང་དེ་འདྲའི་གི་ཅིག་ཕ་སར་ཅིག་ཁྲིད་བསྡད་པའི་འགྲོ་དང་ད་སོ་སོ་སློབ་སྦྱོང་གང་ཡིན་ཡོད་མ་རེད། ད་ཡིན་ན་ཅིག་ཤེས་ན་ཡག་པོ་འདུག་ཨ། བོད་པ་དེ་ཚོ་ང་ཚོ་སློབ་སྦྱོང་དེ་སྦྱང་དགོས་ཡ་མུ་མཐུད་ནས་སྦྱང་དགོས་ཡ་དེ་གལ་ཆེན་པོ་འདུག་ཨ་བསམ་མི་གི་རེ་བ་འགྲོ་དེ་རྒྱབ་ཡིན། དེས་མ་ཚད་པའི་ང་ཚོ་སེ་ར་བྱེས་གི་ད་ལྟ་ལྟ་བུ་ཟེར་ན་དངོས་གནས་ང་ཚོ་དྲ་ཐོག་གི་སློབ་གྲྭ་དེ་འདྲའི་ཅིག་ཡོད་རེད། དེའི་ནང་ལ་འཛུལ་ཆོག་ཆོག་ད་དེ་འདྲའི་ད་ཡོད་མ་རེད། གང་ཡང་ཡོད་མ་རེད། དངོས་གནས་དྲང་གནས་གི་བོད་ཡིག་གི་སློབ་གྲྭ་ཕྲུ་གུ་དེ་འདྲའི་ཆུང་ཆུང་ཡོད་རེད། ད་སུ་འདྲ་ཟིག་སྦྱངས་ན་དངོས་གནས་བཤད་ན་འཛུལ་ཆོག་གི་ཡོད་རེད། ཡིན་ན་འཛུལ་ཆོག་ཆོག་ཡོད་མ་རེད། ཡང་ཅིག་ཐོ་རྒྱབ་མང་པོ་ཟིག་བྱེད་དགོས་ཡོད་རེད། དེའི་ནང་ཡིན་ན་སོ་སོའི་ངོས་ནས་གི་ཅིག་སློབ་སྦྱོང་གང་ཐུབ་ཐུབ་གི་ཅིག་བོད་ཡིག་སྦྱང་ཡ་རེད། སོ་སོའི་སྐད་དང་ཡི་གེ་དེ་སྦྱང་དགོས་གི་བསམ་པའི་གི་སེམས་ནང་ཚོར་བ་ཅིག་སླེབས་པའི་སྟེང་ནས་གི་སྦྱང་གི་ཡོད། གང་ཐུབ་ཐུབ་གི་སྦྱང་གི་ཡོད། མ་འོངས་པ་ལ་ཡག་པོ་ཡོང་བའི་གི་རེ་བ་དང་སྨོན་ལམ་རྒྱག་གི་ཡོད། ང་ཚོ་བོད་རིགས་སྤུན་ཟླ་སུ་འདྲ་ཅིག་ཡིན་ན་དེ་སྦྱང་དགོས་ཡ་དེ་ང་ཚོ་བོད་པའི་ཡི་གེ་སྐད་དང་ཡི་གེ་དེ་སྦྱང་དགོས་ཡ་དེ་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་འདུག་ད་དེ་སུ་འཁྲུལ་རྒྱུ་འདྲ་བོ་ཅིག་རེད། ད་དཔལ་ལྡན་སྲིད་སྐྱོང་གི་དངོས་གནས་དྲང་གནས་ཧ་ལས་ཡག་གི་ད་བྱས་རྗེས་ཆེན་པོ་ངས་ཞུ་དགོས་མ་རེད། རྣམ་པ་ཚོ་ཚང་མས་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ཚང་མས་གི་ལྟ་བསྡད་ཡོད་རེད། ཨ་མཆོག་ཉན་བསྡད་ཡོད་རེད། ཡང་འདི་གི་ཚང་མས་དངོས་གནས་དྲང་གནས་གི་ད་ཉིན་ཁ་ཤས་ནང་ལོགས་ལ་ད་ལྟ་སྲིད་སྐྱོང་གསར་བ་ལ་རྩིས་སྤྲད་པ་དེ་ཚོ་ཧ་ལས་ཡག་གི་དངོས་གནས་དྲང་གནས་ཡག་པོ་བྱུང་སོང་། རྩིས་རྩ་ཟེར་རག་པ་དེ་ཚོ་ཧ་ལས་ཡག་པོ་བྱུང་སོང་། དེ་ཚོ་ལ་དངོས་གནས་དྲང་གནས་གི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་དངོས་གནས་དྲང་གནས་གི་ད་ཁ་སང་ཉེ་བའི་ཆར་ཨ་རི་ལ་ཁྲིམས་འཆར་བཞག་ཡ་རེད། ཨ་ནི་ཕོ་བྲང་དཀར་པོའི་ནང་ཕེབས་ཡ་རེད། འོ་དེ་འདྲའི་གི་དེ་དངོས་གནས་དྲང་ནས་ཧ་ལས་ཡ་གི་དངོས་གནས་དྲང་ནས་ཞེ་པོ་ཅིག་བྱས་རྗེས་ཆེན་པོ་བཞག་ཡོད་རེད། དེ་རྣམ་པ་ཚོ་མཁྱེན་གི་ཡོད་རེད། དེ་ཚོ་ལ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུས་བཞག་ན། ང་ནམ་རྒྱུན་བརྙན་ཐུང་ནང་སྟོན་བསྡད་ཡ། ང་རང་ངོས་ནས་ཡིན་ན་ཅིག་སྔོན་མ་ནས་ང་དེང་སང་ཡིན་ན་ང་བོད་རིགས་མི་མང་གི་ང་ཚོ་སུད་སི་ལ་ད་མི་8000 7000 8000་བཟོ་རེད། དེའི་ནང་གི་པར་རྒྱག་མཁན་འདྲ་སོ་སོ་སློབ་སྦྱོང་གང་ཡང་ཡོད་མ་རེད། ཡིན་ན་མེད་མཁན་ཚང་མས་ཧ་གོ་གི་ཡོད་རེད། ངས་པར་གཅིག་དང་བརྙན་གཅིག་དོ་ཙམ་པ་ཅིག་ལེན་ཤེས་ཀྱི་ཡོད་རེད། དེ་ནང་བཞིན་གི་དེ་ལ་པར་དང་བརྙན་ལེན་དེ་ལེན་བཞིན་པ་ཡིན། སྔོན་མ་ཡིན་ན་ང་རང་གི་རྫ་ཆུ་རང་འདྲ་ཟེར་ནས་གི་ད། དེ་འདྲའི་གི་ཅིག་ཡུ་ཊུབ་རེད། ངོ་དེབ་རེད། དེ་འདྲའི་བཟོས་ནས་གི་དེའི་ནང་ལོགས་ལ་ཅིག་བོད་གི་དོན་དག་ལ་ཁྱབ་བསྒྲགས་གང་ཐུབ་ཐུབ་བྱེད་གི་ཡོད། དེ་གི་དེ་རིང་ལྟ་བུ་ཟེར་ན་དངོས་གནས་ཅིག་དྲ་ཐོག་ལ་བཅར་ནས་གི་དཔལ་ལྡན་སྲིད་སྐྱོང་ལ་དམིགས་བསལ་གི་ཅིག་ཕུལ་ཡོང་ཡ་ད་དམིགས་བསལ་ཅིག་མི་འདུག་ད་སོ་སོ་སེམས་གཏིང་ནས་གི་ཅིག་ཚོར་བ་དེ་ཅིག་སྟོན་བཞག་ན་ཡག་པོ་འདུག་ཨ་བསམ་ཡ་འདྲ་བོ་སོ་སོ་སེམས་ནང་དྲན་སོང་། དེ་གི་དེ་གི་ཚོར་བ་ཅིག་སྟོན་ག་ཡོང་བ་ཡིན། དེ་གི་དཔལ་ལྡན་སྲིད་སྐྱོང་མཆོག་ལ་དངོས་གནས་དྲང་ནས་གི་ལོ་10་གི་ནང་ལོགས་ལ་ཧ་ལས་ཡ་གི་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དགོངས་བཞིན། ཕ་དམ་པའི་ཁ་ཆེམས་ནང་བཞིན་དངོས་གནས་དྲང་ནས་ཧ་ལས་ཡ་གི་ཁྱོད་རང་ཞབས་ཕྱི་བྱེད་ཡ་གི་དངོས་གནས་དྲང་ནས་གི་ཅིག་སྐལ་བ་བཟང་པོ་དང་། བོད་གཞིས་བྱེས་གཉིས་ནང་ལ་བཞུགས་པའི་གི་གཞིས་བྱེས་གཉིས་ནང་བཞུགས་པའི་གི་ཚང་མས་གི་ཅིག་ཧ་ལས་ཡ་གི་ཐུགས་འདང་ཆེན་པོ། ཧ་ལས་ཡ་གི་ཁ་རྩང་ད་ལྷོ་ཕྱོགས་ཕེབས་ན་རེད། ཨ་རི་ཕེབས་ཡ་རེད། ག་བ་ཕེབས་ན་ཅིག་ཐུགས་རྗེ་ཆེ་ཟེར་ནས་གི་ཐུགས་རྗེ་ལེགས་འབུལ་གི་གསེར་གི་ཟངས་རྟགས་དང་། འོ་ཁྱེད་རྣམ་པ་ཚང་མ་ལ་ཕུལ་དང་ཕུལ་བཞིན་པ་འདྲ་བོ་ཆགས་བསྡད་ཡོད་པ་དེ་ང་ཚོ་གི་ཧ་གོ་གི་ཡོད་རེད། ཚང་མས་ཧ་གོ་གི་ཡོད་རེད། དེ་དུས་གི་འོ་དེ་ཡིན་དུས་གི་ད་དེ་ནང་བཞིན་གི་ང་ཚོ་གི་ཚང་མས་གི་དངོས་གནས་དྲང་གནས་གི་ཅིག་སེམས་གི་ནང་གི་ད་དཔལ་ལྡན་སྲིད་སྐྱོང་ལ་ཅིག་ཟངས་རྟགས་ཕུལ་ན་རེད། དེ་ཡག་པོ་རེད། དངོས་གནས་དྲང་གནས་ཧ་ལས་ཡ་ཚོགས་སྡེ་ཁག་ད་ནི་མི་སྒེར་སོ་སོ་གི་ཕུལ་བ་ཡིན་ན་ད་ཕུལ་ཚད་སུ་ཞེ་དྲག་ཡོད་ས་མ་རེད་བསམ་བསམ་འདྲ། སོ་སོ་སེམས་ནང་དངོས་གནས་སོ་སོ་གི་ཅིག་ཚོར་བ་དེ་སྟོན་བཞག་ན་ང་ཚོ་ཚང་མས་གི་སུ་འདྲ་ཅིག་ཡིན་ན་འདི་འདྲའི་བརྙན་ཐུང་ཐུང་ཐུང་རེ་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་མཁན་གི་དྲ་ཐོག་ལ་ཁ་ཤས་ཤིག་འགྲོ་བསྡད་ཤག་ང་རང་ངོས་ནས་ཡིན་ན་འོ་དེ་ཡག་པོ་འདུག་ཨ་བསམ་ཡས་གི་སོ་སོ་སེམས་ནང་དྲན་སོང་། དེའི་ཆ་ནས་གི་དཔལ་ལྡན་སྲིད་སྐྱོང་མཆོག་ལ་ལོ་10་གི་ནང་ལོགས་ལ་ལས་ཀ་ཧ་ལས་ཡ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཐུགས་རྗེ་ཆེ། སྙིང་ཐག་པ་ནས་སྙིང་ཁོང་རུས་པའི་གཏིང་ནས་གི་ང་བོད་ད་ང་ཚོ་བོད་པ་ནང་ལོགས་གི་ང་མི་འབོར་གཅིག་ཡིན་པའི་ཆ་ནས་གི་ས་ཡ་དྲུག་གི་ནང་གི་མི་འབོར་གཅིག་ཡིན་པའི་ཆ་ནས་ང་རང་གི་ཐུགས་རྗེ་ཆེ། ང་རང་གི་མིག་གིས་མཐོང་བ་དང་ཨམ་ཅོག་གོ་བ་ཡོད་པ་དེ་བཟོས་སོང་། བཀའ་དྲིན་ཆེ། ཁྱེད་དངོས་གནས་དྲང་གནས་གི་ཁྱེད་ནང་བཞིན་མ་འོངས་པ་ལ་ཡོང་ཐུབ་ཡ་གི་རེ་བ་དང་སྨོན་ལམ་རྒྱག་ཡ་ང་ཚོ་གལ་ཆེན་པོ་འདུག་ཨ་བསམ་ཡིན་གི། ང་ཚོ་ཚང་མས་གི་བོད་རིགས་སྤུན་ཟླ་ཡོངས་གི་ད་ད་ལྟ་སྲིད་སྐྱོང་ལྟ་བུ་ཡིན་ན་ད་ཡག་པོ་ལམ་འགྲོ་ཡོང་ཡ་གི་ད་ང་ཚོ་མིག་གིས་ལྟ་ཡ་རེད། ཨམ་ཅོག་གིས་ཉན་ཡ་རེད། གཞུག་ནས་ཉན་ཡ་དེ་ལྷག་ཡོད་རེད། དེ་གི་ཚང་མས་གི་དེ་ཨམ་ཅོག་གིས་ཉན་ཡ་རེད། མིག་གིས་ལྟ་ཡ་རེད། དེ་ཚོ་ཚང་མ་ལ་ཚང་མས་གི་གཟབ་གཟབ་གནང་རོགས་གནང་། དེ་ནས་ད་ལྟ་བར་དུ་དངོས་གནས་དྲང་གནས་གི་ད་འཛིན་སྐྱོང་བཀའ་ཤག་ད་ལྟ་ཐོག་མའི་དང་པོ་ང་ཚོ་གི་ཨ་རི་ལ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དོན་གཅོད་དངོས་གྲུབ་ལགས་རེད། ཚང་མ་དངོས་གནས་དྲང་གནས་གི་ཤེས་རིག་བཀའ་བློན་རེད། ཁོང་དེ་སྐབས་ལ་ཁོང་ཡིན་ན་ཐུགས་རྗེ་ཆེ། དངོས་གནས་དྲང་གནས་ཧ་ལས་ཡ་གི་ལས་ཀ་ཚགས་སུ་ཆུད་པ་བྱས་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། དེ་འཛིན་སྐྱོང་བཀའ་ཤག་ད་ལྟ་གི་ཤེས་རིག་བཀའ་བློན་ཡིན་ན་རེད། འོ་ད་རྣམ་པ་འཛིན་སྐྱོང་བཀའ་ཤག་གི་ལས་ཀའི་སྣེ་མོ་ཚང་མ་ལ་དང་། རྡ་རམ་ས་ལ་ལས་ཀ་བྱེད་མཁན་བར་དུ་སྲིད་སྐྱོང་སྐབས་ལ་ལས་ཀ་བྱེད་མཁན་རྣམ་པ་ཡོངས་སུ་རྫོགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་ལ་དེ་ནང་བཞིན་གྱི་རྣམ་པ་ཚོ་ཡང་ད་ལྟ་བཞུགས་བསྡད་མཁན་རྣམ་པ་ཚོ་གིས་དེ་ནང་བཞིན་གྱི་གནང་རོགས་གནང་། དེ་ནང་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་ད་ང་ཚོ་ད་ལྟ་མི་མང་གི་བདམས་ཐོན་བྱུང་བ་དེ་ད་ང་ཚོ་མིག་གིས་ལྟ་རྒྱུ་རེད། ཨམ་ཅོག་གིས་ཉན་རྒྱུ་རེད་ཟེར་ནས་ངས་གོང་ལ་ཞུས་པ་ནང་བཞིན་དེ་མང་པོ་འདྲ་ཆགས་སོང་། ད་ནི་དེ་རྣམ་པ་ཚོ་གཟིགས་ཀྱི་རེད། དེ་དུས་ཀྱི་ད་ཚང་མས་ཀྱི་དངོས་གནས་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་སྟེང་ནས་དངོས་གནས་གཟབ་གཟབ་གནང་དགོས་ཡ་དང་གལ་ཆེན་པོ་འདྲ་བོ་ཆགས་ཡོང་གི་འདུག་ཁ་རྩང་རྒྱལ་བ་ཡིད་བཞིན་ནོར་བུ་ཡིས་གསུངས་སོང་ཨ། ཁོང་རྣམ་པས་ད་དམ་བཅའ་ཕུལ་བའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡའི་ནང་ལ། ངའི་གོ་བ་ལེན་སྟངས་ཡིན་ན་ང་ཚོ་གི་དམངས་གཙོ་དེ་གལ་ཆེན་པོ་ཡིན་པ། ནི་ནི་སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་ཡིན་པ། ཁྲིམས་དེ་ཚོ་གལ་ཆེན་པོ་ཡིན་པ། གང་ཟག་དབང་སྒྱུར་མ་ཡིན་པ། ཁྲིམས་ཀྱི་དབང་སྒྱུར་ཡིན་པ་དེ་བཀའ་སློབ་གནང་སོང་བསམ་བསམ་འདྲ་ང་རང་གི་སེམས་ནང་དྲན་སོང་། དེ་དུས་ཀྱི་རྣམ་པ་ཚོ་ཡང་དེའི་ཚོར་བ་དེ་ཅིག་ཞུས་བཞག་ན་ཡག་པོ་འདུག་ཨ་བསམ་སོང་། དེ་དུས་ཀྱི་ད་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་ལ་སྙིང་ཐག་པ་ནས་ལོ་10་གི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁྱེད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་འབོད་སྐུལ་ཅིག་ང་རང་གི་སྙིང་ནས་སྙིང་ཁོང་རུས་པའི་གཏིང་ནས་ཕུལ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་མང་པོ་ཡོད། སྐུ་ཚེ་རིང་། དངོས་གནས་དྲང་གནས་ཁྱེད་ཀྱི་བྱ་བ་ལམ་འགྲོ། མི་ཚེ་དོན་དང་ལྡན་པ་ཞིག་ཡོང་བའི་གི་སྨོན་ལམ་རྒྱག་ག་ཡིན། ཐུགས་རྗེ་ཆེ། བོད་གཞིས་བྱེས་གཉིས་ནས་ནང་ལ་བཞུགས་མཁན་གི་བོད་རིགས་སྤུན་ཟླ་རེད། ང་ཚོ་གི་ཚང་མས་གི་སྨོན་ལམ་རྒྱག་རོགས་གྱིས། དགེ་འདུན་དམངས་ཀྱིས་ཡིན་ན་ཐུགས་སྨོན་སྐྱབས་འཇུག་གནང་རོགས་གྱིས། མི་སྐྱ་ཕོ་མོ་སུ་ཡིན་ན་དངོས་གནས་སྨོན་ལམ་རྒྱག་རོགས་གྱིས་ཞུ་ཡ་གི་ང་རང་གི་འདོད་པ་ཅིག་བྱུང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། འོ་དེ་བཤད་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།